ཕྱི་ལོ། བོད་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་བདེ་སྐྱིད་གླིང་ནས་ཅན་དི་གྷར་བརྒྱུད་བྱས་རྒྱལ་ས་ལྡི་ལི་བར་དུ་ལ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་བྱེད་དགོས་ཡོད་ཀྱི་དམིགས་ཡུལ་འདྲ་བོ་དེ་གཙོ་བོ་གསུམ་རེད། དང་པོ་དེ་ཡིན་པ་ཡིན་ན་ད་ལྟའི་ཆ་ལ་འདྲ་བོ་རྒྱ་དམར་སྲིད་གཞུང་གི་ཐོག་ནས་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གདུག་རྩུབ་ཅན་གྱི་སྲིད་བྱུས་འདྲ་མིན་ཞིག་ལག་བསྟར་བྱས་རྗེས་བོད་ཀྱི་ཆོས་དང་རིག་གཞུང་རེད། བོད་མིའི་ངོ་བོ་དང་བཅས་པ་རྩ་མེད་བཟོ་ཡ་གི་ཨ་ནི་ཅིག་གདུག་རྩུབ་ཅན་གྱི་སྲིད་བྱུས་མང་པོ་ཞིག་ལག་བསྟར་བྱས་བསྡད་ཡ་དེ་ཨ་ནི་མཚམས་འཇོག་བྱེད་དགོས་ཡོད་ལབ་ཡ་གི་ཨ་ནི་དམིགས་ཡུལ་དོན་ཚན་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དོན་ཚན་གཉིས་པ་དེ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཨ་ནི་ཛ་དྲག་གི་གནས་སྟངས་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས། འདྲ་བོ་རྒྱ་དམར་སྲིད་གཞུང་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་རོགས་གྱིས་ལབ་ཡ་གི་འབོད་སྐུལ། ཨ་ནི་དོན་ཚན་གསུམ་པ་དེ་ཡིན་པ་ཡིན་ན། ཨ་ནི་ཅིག་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་བོད་ཀྱི་རང་བཙན་གྱི་གནས་བབ་ཐོག་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡ་གི་བོད་དོན་དྲིལ་བསྒྲགས་ཀྱི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད།